Today I am gonna teach you how to chant རྡོ་རྗེ་སེམས་དཔའི་མཚན་སྔགས། If you are new viewer, please don't forget to subscribe our YouTube channel and watch till the end. ཨོཾ་བླ་མ་དཔལ་ལྡན་རྡོ་རྗེ་སེམས། བདེ་ཆེན་ཡེ་ཤེས་ལྔ་ཡི་བདག། དཀྱིལ་འཁོར་ཀུན་གྱི་བྱེད་པོ་མཆོག། དེ་ལ་བདག་གིས་ཕྱག་འཚལ་ལོ། དྲི་མེད་སྟོན་ཀའི་ཟླ་བའི་མདོག། རྡོ་རྗེ་དང་ནི་དྲིལ་བུ་འཛིན། བདེ་ཆེན་མངོན་པར་མཉམ་སྦྱོར་བའི། སེམས་དཔའ་རྡོ་རྗེ་ཁྱོད་ལ་འདུད། གང་གིས་མཚན་ཙམ་འཛིན་པས་ཀྱང་། ན་རཀ་ལ་སོགས་ངན་སོང་གི། སྡུག་བསྔལ་ཐམས་ཅད་སྐྱོབ་བྱེད་པ། མགོན་པོ་ཁྱེད་ལ་ཕྱག་འཚལ་འདུད། ཨོཾ་བཛྲ་སཏྭ་ཨཱཿ། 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 After chanting this mantra, you should pray བསྔོ་བ་སྨོན་ལམ། དཔལ་ལྡན་རྡོ་རྗེ་སེམས་དཔའ་ཁྱེད། བདག་ལ་རྗེས་སུ་ཆགས་པར་བགྱི། སྐྱེ་རྒ་ན་དང་འཆི་བ་སོགས། འཇིགས་རུང་སྲིད་པའི་སྡུག་བསྔལ་ལས། མགོན་པོ་ཁྱེད་ཀྱིས་བདག་སྐྱོབས་ཤིག། སྡིག་པ་ཀུན་ལས་རྣམ་གྲོལ་ཞིང་། ཡང་དག་ཡེ་ཤེས་སེམས་དཔའ་ཆེ། སྐུ་གསུང་ཐུགས་སུ་བདག་འགྲུབ་ཤིག། ས་མ་ཡ་སིདྡྷི་ཨ་ལ་ལ་ཧོ། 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 Thank you for watching this video. If you are new viewer, please don't forget to subscribe our YouTube channel. See you in next video.